ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ག་རེ་གནང་གི་ཡོད། ད་དེ་རིང་གཟའ་མཇུག་འདི་ཕྱི་ལོགས་ལ་ད་གནམ་གཤིས་གྲང་མོ་ཞེ་པོ་འདུག་དེ་རིང་འདི་སང་ཉིན་གནམ་གཤིས་དཔེ་གྲང་མོ་འདུག་ཊོ་རོན་ཊོ་ཡིན་ན་ད་དཔེ་ད་ལྟ་ཨར་ཊིག་ནས་ཨ་ནི་གྲང་ངར་འདི་དེ་ལ་ཡ་ཤུགས་ཆེན་པོ་ཞེ་པོ་ཁྱབ་འདུག་དེ་རིང་དང་སང་ཉིན་གཉིས་འདི་ཨ་ནི་ཕྱི་ལོགས་ལ་ཞེ་དྲག་ཐོན་དགོས་མེད་ན་མ་ཐོན་ན་ཡག་པོ་ཡོད་རེད་ཅེས་བྱས། ཨ་ནི་ང་རང་ཚོ་གི་གསར་ཁང་ནང་ལ་དེ་འདྲའི་རང་གསུང་གི་འདུག་ཨ། འོ་དེ་འདྲ་ཡིན་དུས་རྣམ་པ་ཚོ་ལ་འདི་ཅིག་ཞུ་ཡ་ཡིན་རོ། ཕྱི་ལོགས་དཔེ་གྲང་མོ་འདུག་འདི་གཅིག་བྱས། ཨ་ནི་དེ་རིང་ངས་གསལ་བཤད་བྱས་འདུག་ཁ་སང་ངེད་ཀྱི་བརྙན་ཐུང་བཟོ་རྒྱུ་འདི་གི་ནང་གི་ཨ་ནི་ཞུས་པའི་བརྒྱུད་རིམ་གཅིག་དེ་ཨ་རི་གི་མངའ་སྡེ་གཅིག་ནོར་བཞག་ངས། ད་ལྟ་ངས་ཁ་སང་ག་རེ་ཞུས་ཡིན་ལབ་ན། བོད་རིགས་སྤྱི་མཐུན་ཚོགས་པ་གཅིག་ཨ་ནི་ཕི་ལ་ཌེལ་ཕི་ཡ་ལ་ཨ་ནི་ཚོགས་ཁང་ནང་མི་མང་དཀའ་ངལ་ཡོད་རྒྱུ་ཅིག་ཞུ་རྒྱུ་དེ་ཕི་ལ་ཌེལ་ཕི་ཡ་མ་རེད་ཞུ་ཡ་ཡིན་རོ། ཨ་ནི་ངས་ཕི་ལ་ཌེལ་ཕི་ཡ་ལབ་འདུག་ངས་འདི་ནང་འདི་ངས་དགོངས་འགལ་མེད་པ་ཞུ། འདི་ཁེ་ནེ་ཊི་ཀཊ་རེད་ཞུ་ཡ་ཡིན་རོ། ཁེ་ནེ་ཊི་ཀཊ། ངས་ཁེ་ནེ་ཊི་ཀཊ་ལབ་ཡ་རེད། ཕི་ལ་ཌེལ་ཕི་ཡ་དོན་འདུག་ཁ་ནས། འོ་འདི་ངས་དགོངས་སེལ་ཞུ་ཡ་ཡིན། འདི་ཆེད་དོན་ཞུ་ཡ་ཡིན་རོ། འདི་ངས་གཙང་མ་གཙང་རྐྱང་ཞུ་ཡ་ཡིན། ཕི་ལ་ཌེལ་ཕི་ཡ་ལ་ད་ལྟ་བར་དུ་དམིགས་བསལ་གྱི་འདི་འདྲའི་གོ་མ་མྱོང་རོ། ཡིན་ན་ངའི་ཁ་ནས་འདུག་དོན་ཞེ་ད་ག་འདྲ་ཡིན་ན། སྤྱིར་བཏང་གི་དུས་རྒྱུན་ངེད་ཀྱི་བི་ཌི་ཡོ་གཅིག་བཟོས་ཚར་བའི་རྗེས་ལ་རོ། བརྙན་ཐུང་བཟོས་ཚར་བའི་རྗེས་ལ་ང་རང་ཡང་བསྐྱར་ལྟ་གི་མེད། དྲང་པོ་བཤད་ཡིན། འདི་ང་རང་གི་འདི་རེད་ད། སོ་སོའི་གི་སེམས་ཀྱི་ནང་ལ་ག་རེ་ཡོད་ན་འདི་བཤད། འདི་རྗེས་ལ་ངས་ལྟ་གི་མེད་བ། འདི་ཡང་སོ་སོ་ནོར་འཁྲུལ་གཅིག་ཆགས་ཡོད་རོ། ལྟ་དགོས་ཡ་འདི་གལ་ཆེན་པོ་རོ། རྙོག་དྲ། ཨ་ནི་ད་ལྟའི་ཁྲིམས་ཀྱི་ཐོག་ནས་རྙོག་དྲ་དེ་ད་ལྟ་བསྡད་ཡོད་རེད་རོ། རྒྱུན་མ་ཆད་བསྡད་ཡོད་ད་ལྟ་རོ། དེ་གསལ་བོ་ཞུ་ཡ་ཡིན་རོ། དེ་ཁེ་ནེ་ཊི་ཀཊ་རེད། ཕི་ལ་ཌེལ་ཕི་ཡ་མ་རེད་ཞུ་ཡ་ཡིན། འོ་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ནི་ད་ལྟ་གནས་སྟངས་འགྲོ་བཞིན་པ་འདི་ང་རང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ད་བསམ་བློ་ཡག་པོ་ཅིག་བཏང་ད་རོ། དམངས་གཙོ་ཟེར་ཡ་དེ་ག་འདྲས་ཅིག་ལ་ང་ཚོ་གོ་དགོས་ལབ་ན། ང་ཚོ་མི་མང་གི་བསམ་ཚུལ་ཨ་ནི་བཤད་ཆོག་པ། བསམ་ཕོད་པ། བཤད་ཕོད་པ་དེ་འདྲས་ཅིག་ལ་ཡ་དམངས་གཙོ་ཟེར་དགོས་རེད། སྨྲ་བརྗོད་རང་དབང་ཟེར་དགོས་རེད། ཡིན་ན་འདི་ལ་ས་མཚམས་མང་པོ་ཡོད་རེད། བཤད་ཆོག་པ་དང་མ་ཆོག་པ། མི་སྒེར་ལ་ཡ་ཟུར་ཟ་བྱེད་ཡ་དང་འདི་ཚོ་རིགས་འདི་ཚོ་སོ་སོའི་གི་ཨ་ནི་བཟང་སྤྱོད་ལ་འགལ་གྱི་ཡོད་རེད་བ། ཨ་ནི་སྒེར་ལ་ཡ་ཟུར་ཟ་བྱེད་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་འདྲ་ཅིག་ཆགས་འདུག་ད་ལྟ་བར་དུ་མི་ལ་ཡ་སྒེར་ལ་ཟུར་ཟ་ཟེར་དེ་གཅིག་ཡང་བྱེད་མ་མྱོང་། ཡིན་ན་གཅིག་དེ་བྱེད་དགོས་ཡ་དེ་ཁོ་ཐེར་འདོན་དེ་རང་བཞིན་མེད་པ་ཆགས་དགོས་ཡ་རྒྱུ་མཚན་རྒྱུ་རྐྱེན་དེ་ཨ་ནི་ད་ལྟ་བསོད་ནམས་རྡོ་རྗེ་ཁོ་རང་རང་གིས་ཨ་ནི་ང་ལ་ཡ་ད་ཅིག་ཆ་ལེན་ཇི་ལབ་རོ། ཨིན་ཇིའི་སྐད་དུ་མ་སོང་ཆ་ལེན་ཇི་བྱས་རེད་ད། ཨ་ནི་ངས་གི་པར་རིས་ཅིག་བཞག་རེད། ཡང་ཚུར་དེ་བྱས་ཡོང་དུས་སྒང་ལ་སོ་སོ་ངོས་ནས་ད་གསལ་བཤད་ཅིག་མ་བྱེད་རང་བྱེད་ཆགས་དུས་སྒང་ལ། ཨ་ནི་གཞུང་དང་འབྲེལ་བ་ཡོད་དུས་སྒང་ལ་འགན་འཁྲི་དེ་ཨ་ནི་སྒེར་མཉམ་པོ་ཆགས་ད། ཁོ་རང་གཞུང་གི་ཐོག་ནས་ཡ་ད་དངུལ་གྱི་ཐོག་ལ་ཡ་རྩིས་ཞིབ་ནས་སྙན་ཐོ་འདོན་རྒྱུ་དེ་སྒང་ལ་བཤད་དུས་སྒང་ལ་ཁོ་རང་སྒེར་གྱི་འབྲེལ་བ་ཆགས་དུས་སྒང་ལ་དེའི་གནས་སྟངས་རེད་མ་གཏོགས། གཞན་པ་ངས་སྒེར་ལ་མི་ཚེ་མི་གཅིག་གི་སྒེར་གྱི་དོན་དག་ལ་ངས་ནམ་ཡང་ངེད་ཀྱི་མི་ལ་ཡ་བཤད་འདོད་མེད། གང་ཡིན་ཟེར་ན་སོ་སོའི་བསམ་བློ་ཞིག་བཏང་བ་ཡིན་ན་མི་སྒེར་ལ་ཡ་ཨ་ནི་ཟུར་ཟ་བྱེད་ཡ་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། བཟང་སྤྱོད་ཀྱི་འགལ་གྱི་ཡོད་རེད། བཤད་ཡ་གི་ཐོབ་ཐང་ཡང་ཡོད་མ་རེད་རོ། དེ་ཡང་རྣམ་པ་ཚོ་སེམས་ནང་ཉར་དགོས་རེད་ད། འདི་གཅིག་རེད། ད་ང་ཚོ་དམངས་གཙོའི་གི་ཨ་ནི་ར་བ་གི་ནང་ལ་ཨ་ནི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དམངས་གཙོ་འདི་ལ་ཁེ་ཕན་ག་རེ་ཡོད་རེད་ལབ་ན། མི་ཚང་མ་ལ་ཡ་སློབ་སྦྱོང་ཅིག་རག་གི་ཡོད་རེད། དཔེར་ན་ང་ཚོ་སྔོན་མ་སྤྱི་འཐུས་ཀྱི་ཨ་ནི་ལས་འབྲས་ག་རེ་ག་རེ་ཡིན་མེད་ང་རང་ཚོ་གི་ཧ་གོ་གི་ཡོད་མ་རེད་རོ། ལས་རིམ་རྣམ་གཞག་སྟོན་ཡ་དང་དེ་ཚོ་གཅིག་གི་ནང་ལོགས་ལ་ཡ་འགྲོ་སྟངས་དང་སྟངས་འཛིན་བྱེད་སྟངས་དེ་ཚོ་ང་ཚོ་ཁྱོན་ནས་ཧ་གོ་མ་རེད། ཕྱིས་སུ་རྙོག་དྲ་མང་པོ་ཆགས་དུས་དོ་སྣང་མང་ང་སླེབས་རེད། དེ་གི་སློབ་སྦྱོང་མང་པོ་ཅིག་རག་ཡ་རེད། ད་དེ་ནས་དོན་ཚན་39 ང་ཚོ་བཅའ་ཁྲིམས་ཐོག་ལ་ཁས་བཀོད་ཅིག་འགོ་ཚུགས་མ་རེད། མི་མང་མང་པོ་ཅིག་གིས་ད་རྙོག་དྲ་ལངས་དུས་དོ་སྣང་སླེབས་ནས་འགོ་ཚུགས་རེད། དེ་དང་འདི་ནང་བཞིན་གྱི་བཀའ་ལུང་ཕེབས་དུས་སྒང་ལ་ཕེབས་པའི་རྗེས་ལ་ཨ་ནི་ང་ཚོའི་གི་གནས་ཆུང་གི་སྐོར་ལ་མང་པོ་ཤེས་ཡོད་རེད། ད་ཚང་མས་གི་དེ་ཚོ་ཚང་མ་ག་རེ་རེད་བ། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཆབ་སྲིད་འཁྲུག་ཆ་དོད་པོ་འདི་ཚོ་རེད་བ། ཚང་མ་དོ་སྣང་སླེབས་དེ་ག་འདྲ་རེད། སྔོན་མ་ང་ཚོ་འོས་ཤོག་ག་ཚོད་བླུགས་སྐོར། ད་ལྟ་ང་ཚོ་འོས་ཤོག་གི་ད་བླུག་མཁན་གྱི་ མི་གྲངས་འབོར་ཤུགས་ཆེ་རུ་འགྲོ་ཡ་དེ་རྒྱུ་མཚན་ག་རེ། ད་དམངས་གཙོ་གི་ལོངས་སྤྱོད་བྱེད་ཡ་གི་ཨ་ནི་ཡ་ད་འབྲས་བུ་དེ་མ་སོང་སྨིན་ཡོང་གི་ཡོད་རེད་ང་ཚོ། དེ་རྒྱུ་མཚན་ག་རེ་ལབ་ན་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་བལྟས་ནས་ཨ་ནི་ཉམས་མྱོང་འདི་བལྟས་ནས་མི་གི་ད་དམངས་ཀྱི་དོ་སྣང་སྤྲད་པའི་གི་རྒྱུ་རྐྱེན་ལ་བལྟས་ནས་ཆགས་ཡོད་རེད། དཔེར་ན་ད་ལྟ་ང་ཚོའི་གི་ད་ལོ་མང་པོ་ཅིག་གི་འདས་པའི་གི་ལོ་རྒྱུས་ཀྱི་ནང་བལྟས་པ་ཡིན་ན་ང་ཚོ་ད་མི་མང་མང་པོ་ཅིག་གི་རོ་ཨ་ནི་སྒྲོམ་གཞི་འདི་ང་ཚོ་གཞུང་གི་ད་གཏན་ལ་ཕབ་པའི་སྲིད་བྱུས་འདི་དབུ་མའི་ལམ་ཡིན་པ་འདི་བརྒྱ་ཆ་100་ནས་100་རེད། ཁོ་ཡིན་ཡིན་རེད། མི་མང་ནང་ནས་ཡིན་པ་ཡིན་ན་བརྒྱ་ཆ་99་གི་ད་ཐེ་ཚོམ་ཡོད་མ་རེད། ཡིན་ནའི་ང་ཚོ་འཐབ་རྩོད་དང་རང་བཙན་ཟེར་ཡ་འདི་གཞི་རྩའི་གི་གཅིག་ཡིན་དུས་གང་ལ་འཐབ་རྩོད་ཟེར་ཡ་འདི་བྱེད་དགོས་ཀྱི་རེད་བ། འདི་ངས་སྔོན་མ་ཞུ་བསྡད་ཀྱི་ཡོད་རེད་ད། དེ་འདྲའི་གཅིག་གི་རྙོག་འཛིང་གི་ནང་ལ་ཨ་ནི་དབུ་མ་དང་རང་བཙན་ལ་ནི་འཐབ་རྩོད་བྱས་ནས་དགྲ་དགའ་གཉེན་སྡུག་ཆགས་ནས་ང་ཚོའི་གི་མི་མང་གི་ནུས་པ་འདི་མཉམ་སྤུངས་མེད་པ་བྱས་ཨ་ནི་འཐོར་ནས་ང་ཚོའི་གི་འཐབ་རྩོད་འདི་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཛི་རོ་ཆགས་ཤག་ད་ང་ཚོ་ཧ་གོ་འདུག་ད་གཞི་ནས་མི་མང་གཉིས་ཚེ་ནས་ག་རེ་ལབ་འདུག་འཐབ་རྩོད་འདི་བྱེད་དགོས་རེད་རོ། ང་ཚོ་དབུ་མའི་ལམ་ལ་གདེང་འཇོག་རག་ཡ་ལ་ཡ་འཐབ་རྩོད་ཅིག་མ་བྱས་པ་ཡིན་ན་དབུ་མའི་ལམ་འདི་མཐོང་གི་ཡོད་མ་རེད་རོ། གཅིག་ལ་གཅིག་བརྟེན་བསྡད་ཡོད་རེད། ཡིན་དུས་གང་ལ་ད་གཞི་ནས་མི་མང་གཉིས་ཚད་ཡོང་གི་འདུག་ཨོ་འཐབ་རྩོད་ཟེར་འདི་བྱེད་དགོས་ཡ་འདི་རེད་ཤག་རོ། དེ་ཚོ་ད་ང་ཚོ་ག་ནས་ཧ་གོ་བ་ལབ་ན་འདས་པའི་ལོ་རྒྱུས་ཀྱི་ཉམས་མྱོང་ནང་ནས། འཛམ་བུ་གླིང་དམག་ཆེན་དང་པོ་གཉིས་པ་དེ་འདྲའི་སླེབས་ཡོང་དུས་གང་ལ་འདིའི་རྗེས་ལ་དམག་ཆེན་གཉིས་པ་རྗེས་ལ་མི་པད་ཁོ་རང་འཛམ་བུ་གླིང་ཁོ་རང་གི་ནང་ལ་ཡོང་སྟེ་ཁོ་རང་དམངས་འདི་ཟ་ཡ་འཐུང་ཡ་མེད་ནས་ལས་ཤི་ཡ་དེ་ཤི་སྟངས་སྡུག་ཅག་ཞུ་ཤི་ནས་མི་མི་ལན་མང་པོ་ཤི་དགོས་ར། ད་ཟས་བཅུད་མ་འདང་། ལུས་ནང་ནས་ན་ཚ་འདྲ་མི་འདྲ་སླེབས་ནས་རོ། དམག་གི་དེ་དུག་རྫས་དང་དེ་འདྲ་གི་ཨ་ནི་ཨེ་ཊོམ་བམ་དང་དེ་ཚོ་གི་དུག་རྫས་ཀྱི་མི་ག་ཚད་སྐྱོན་ཆ་བྱུང་ཡོད་རེད་རོ། དབང་པོ་ཐང་ཐང་མི་སྐྱོ། ད་ག་ནང་ད་ཟ་ཡ་མེད་ནས་ག་ལེ་ག་ལེ་ག་ལེ་དམག་དེ་མེད་ནས་ཨ་ནི་འཛམ་བུ་གླིང་གི་ནང་ལ་ཇི་ཨོ་པོ་ལི་ཊི་ཀལ་ཤིཕ་དེ་སྒང་ལ་ཨ་ནི་དམག་དེ་ཉུང་བ་ཆགས། ཨ་ནི་དེ་ནས་གཞི་ནས་ཡུ་རོ་པི་ཡན་ཡུ་ནི་ཡན་བཙུགས་ཡ་ལ་སོགས་པ་དང་རྒྱལ་ཁབ་རྒྱལ་ཁབ་ཀྱི་G5 G7 G20 དེ་འདྲ་བཙུགས་དགོས་ཡ་དེ་ཚོང་འབྲེལ་གཅིག་པུ་གཅིག་ཆགས་ཀྱི་ཡོད་མ་རེད་དེ། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ལ་ཆགས་ཀྱི་ཡོད་རེད། ཨ་ནི་གཞི་ནས་འཛམ་བུ་གླིང་འདི་ད་གོ་ལ་འདི་གཅིག་གྱུར་ནང་ལ་འགྱུར་ཡས་ཀྱི་གནས་སྟངས་ཤིག་སླེབས་ཡ་དེ་རྒྱུ་མཚན་ག་རེ་ལབ་ན་འདས་པའི་གི་ལོ་རྒྱུས་ནང་ལྟ་ནས་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་གང་ལ་ང་ཚོ་དམངས་གཙོ་གི་ལོངས་སྤྱོད་འདི་གལ་ཆེན་པོ་ཞིག་རེད། ནོར་གྱི་ཡོད་ན་ནོར་ཡས་འདི་ཚོ་ཤེས་དགོས་པ་རེད། དཔེ་གལ་ཆེན་པོ་རེད། རེད་བ། ད་ང་ཚོ་ད་རིང་སླེབས་པའི་གི་ཉིན་ལ་ཡ་སྔོན་འགྲོའི་འོས་ཤོག་འདི་ད་ཕྱི་ཟླ་2པའི་ཏ་རིག་1་གཟའ་ཉི་མ། བདུན་ཕྲག་རྗེས་མའི་གི་གཟའ་ཉི་མ་འཁེལ་གྱི་ཡོད་རེད་བ། ང་ཚོ་ཚང་མ་གུང་སེང་ཡོད་རེད། གཟའ་ཉི་མ་ལ་ཡིན་གཅིག་མིན་གཅིག་དམངས་གཙོ་ལོངས་སྤྱོད་བཏང་རོགས་བྱེད་རོགས། ལོངས་སྤྱོད་བྱེད་རོགས་བྱེད་ཞུ་ཡ་ཡིན་རོགས། འདི་གཅིག་བྱས། གཅིག་མ་འོངས་པ་ལ་ད་ལྟ་འོས་བསྡུའི་འགན་འཛིན་ལྷན་ཚོགས་ལ་ཡ་གཅིག་ཞུ་ཡ་གཅིག་ག་རེ་འདུག་ལབ་ན། ང་ཚོའི་གི་འོས་ཤོག་བླུག་སྟངས་ཅིག་ཡོད་རེད། འདི་ཏོག་ཙམ་ཁག་པོ་བཟོས་ཤག་མི་མང་ལ་རེད་བ། དེ་ཡིན་གཅིག་མིན་གཅིག་ད་ཕོན་འཁྱེར་ཆོག་གི་ཡོད་མ་རེད། ད་ནང་ད་མིང་ས་གནས་ལུང་ཚན་ད་འདི་ཚང་མ་རྒྱང་དགོས་ཡ་དེ་ཚོ་ད་ང་ཚོ་སློབ་སྦྱོང་མེད་རྒྱུ་དཔེ་མང་པོ་ཡོད་རེད། དེ་ཚོ་ད་གནས་སྟངས་ག་འདྲ་ཆགས་ཀྱི་རེད། རེད་བ། ཕྱི་རྒྱལ་ཁབ་ཡིན་ན་ཝོ་ཊིང་སིས་ཊམ་ག་འདྲ་ལས་སླ་པོ་བཟོས་འདུག་རེད་བ། དེ་འདྲ་ཡིན་དུས་གང་ལ་ང་ཚོ་མི་མང་ཚོ་ད་གཉིད་སད་རོགས་བྱེད། དམངས་གཙོ་ལོངས་སྤྱོད་འདི་བེད་སྤྱོད་ཡག་པོ་བཏང་ཤེས་པ་ཅིག་གྱོང་འདི་སུ་རག་ཡོད་ལབ་ན། ང་རང་ཚོ་སྤྱི་པ་ང་ཚོ་ཚང་མ་ལ་གྱོང་རག་ཡོད། དེའི་ནང་ནས་དམིགས་བསལ་གྱི་གྱོང་ཆེ་ཤོས་འདི་རྒྱ་བལ་འབྲུག་གསུམ་ན་བསྡད་མཁན་འདི་ཚོ་ཡར་རྒྱས་འགྲོ་གི་མ་རེད། སྤྱི་ཚོགས་འདི་རེད་བ། དེ་འདྲ་ཡིན་དུས་གང་ལ་ཡིན་གཅིག་མིན་གཅིག་ད་རིང་བསམ་བློ་ཡག་པོ་བཏང་ནས་ད་ང་ཚོའི་སྤྱི་ཚོགས་འདི་བག་ཤ་གཉིས་ལ་དེད་རོགས། ད་བག་ཤ་ཆེ་རུ་དེད་གས། ད་དུང་ཆེ་རུ་འགྲོ་གི་རོགས། ད་འདི་མེད་པ་བཟོ་གས་ཀྱི་འདི་བག་ཤ་འདི་དེད་བཅུག་ན་ད་ག་རང་འགྲོ་གི་ཡིན། ད་ག་རང་འགྲོ་ན་ཡག་ག་ཅིག་ཡོང་ཡ་ཡོད་མ་རེད་ད། འདི་བསམ་བློ་ཡག་པོ་བཏང་དགོས་ཀྱི་རེད། རེད་བ། ཡིན་གཅིག་མིན་གཅིག་རྣམ་པ་ཚོ་ད་རིང་འདི་ལ་དགོངས་བཞེས་ཅིག་བྱས་ནས་རེད་བ། ཡིན་གཅིག་མིན་གཅིག་རྣམ་པ་ཚོ་བསམ་བློ་བཏང་ནས་རེད་བ། འོས་ཤོག་འདི་ཡིན་གཅིག་མིན་གཅིག་འཕེན་རོགས་གྱིས། རེ་སྐུལ་འདི་ཞུ་ཡ་ཡིན་རེད་བ། དངོས་གནས་ང་ཚོ་འོས་ཤོག་བླུག་སྟངས་ནོར་བ་ཡིན་ན། ང་ཚོ་སྤྱི་པ་རྒྱལ་ཁབ་ཅིག་ལ་གྱོང་རག་གི་ཡོད་རེད། ལས་རྒྱུ་འབྲས་ཡིན་ན་འགྲོ་གི་མ་རེད། མི་གི་འོག་ལ་ཡ་སྐད་ཆ་ཉན་ནས་འགྲོ་བ་ཡིན་ན། སོ་སོ་མ་འོངས་པ་ལ་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། བྲན་གཡོག་ཆགས་ཀྱི་ཡོད་རེད་ད། བྲན་གཡོག་རང་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་གང་ལ་ཡིན་གཅིག་མིན་གཅིག་འོས་ཤོག་དེ། དེ་བྱས། ད་ལྟ་ང་ཚོ་ཉེ་ཆར་ད། ཁྲིམས་བཟོ་ལྷན་ཁང་ནས་ཡ་ཨ་ནི་ཤོག་གུ་རྫུན་མ་ཅིག་བཏང་ཡོང་རྒྱུ་དེ་ཚོ་དངོས་གནས་ཁོ་རང་ད་ང་རང་ཚོ་གི་ཁྲིམས་བཟོ་ལྷན་ཁང་ནས་དེ་ཚོ་ཐོག་ལ་དངོས་གནས་ཨེག་ཤན་ལབ་ར་ད་ཡིན་གཅིག་མིན་གཅིག་རྩད་གཅོད་བྱས་ནས་དེ་ཚོ་རིགས་དེ་ཚོ་བཞག་ཡོད་མ་རེད། ད་ཉེན་ཁ་ལྗིད་པོ་ཞིག་རེད། དེ་ཚོ་དངོས་གནས་དེ་སུ་རེད་ལབ་པ་ཡིན་ན། རྒྱ་མི་གི་ཨ་ནི་རྒྱུག་ཁྱི་སིང་སིང་ལ་ཡ་བོད་པའི་མིང་འཁྱེར་ནས་ཡ་དྲ་རྒྱ་ནང་འཛུལ་ནས་བཏང་ནས་བྱས་ཡོང་གི་ཡོད་རེད། དེ་ཚོ་རོ་དང་པོ་འདི་རེད་རོ། དེ་ཚོ་ལ་ཡ་དོ་སྣང་སྤྲད་ནས་ག་ནས་རེད་དོ་IP ཨེ་ཌི་རེ་སི་དེ་ཚོ་ནས་མར་ཊེ་རེ་སི་ཨའུ་ཊི་བྱས་ནས་ཡིན་གཅིག་མིན་གཅིག་ང་རང་རྒྱ་གར་གྱི་ཨིན་ཊེ་ལི་ཇེན་སི་ཨོ་ཕི་སི་དེ་ཚོ་ལ་ཡ། སྡེ་ཚན་ལ་འབྲེལ་བ་བྱས་ནས་ཏན་ཏན་ཁོང་ཚོ་གི་བཟོ་ས་འདི་དང་པོ་སྟོན་ས་བཀྲམ་བཀྲམ་མཁན་འདི་ཏག་ཏག་འཇུ་ཐུབ་རེད་རེད་བ། དེ་ཚོ་ཐོག་ལ་ད་ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་སྤྱི་ཚོགས་འཁྲུག་ཡ་འདི་ནས་འཁྲུག་གི་ཡོད་རེད། ད་འདི་འདྲས་ནས་འཁྲུག་གི་ཡོད་རེད་ད། རེད་བ། དེ་འདྲའི་ཐོག་ལ་ཡ་ང་རང་ཚོ་གི་དཔེ་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། དོ་སྣང་སྤྲད་ནས་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཚོ་སྤྱི་ཚོགས་དཀྲུག་གི་ཡོད་རེད་ད། ད་དེ་ནས་གསུམ་པ་དེ། ང་ཚོའི་གི་ཨ་ནི་བཙན་བྱོལ་གཞུང་གི་དཔལ་འབྱོར་གྱི་གནས་སྟངས་སྒང་ལ་རོ། ད་དེང་སང་ཕྱིས་སུ་ཨ་ནི་མང་པོ་ཅིག་གིས་ཨོ་2002་ནས་2022་ཀྱི་ཨ་ནི་དཔལ་འབྱོར་གནས་བབ་དེ་འདྲའི་གི་ཅིག་གི་བཏོན་ཡོང་གི་འདུག་ད་ད་ལོ་ད་ལྟ་བར་དུ་ལ་ཡ་འཕར་ཡས་མང་ཤོས་དེ་དཔལ་འབྱོར་མང་ཤོས་བཟོ་ཡས་དེ་ཨ་ནི་ད་ལྟ་ཆགས་ཡོད་རེད་ཟེར་ཅིག་2022་བར་ཆགས་ཡོད་རེད་ཟེར་ཅིག་དེ་འདྲ་བཏོན་ཡོང་གི་འདུག་ད་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ང་ཚོ་གི་ཨ་ནི་ཨོ་ཌིཊ་རི་པོར་ཊི་གི་གཞི་བཟུང་བེ་སི་བྱེད་དགོས་རེད་བ། ལོ་ལོ་ལ་ཡ་སྔོན་རྩིས་སྤྲད་རྒྱུ་དང་སྔོན་རྩིས་ཨ་ནི་བྱུང་སོང་ག་ཚད་བྱུང་ཡོད་ན་དེ་ནས་ཨ་ནི་པེ་ཤག་བྱུང་ག་ཚད་འདུག་སོང་ག་ཚད་དེ་ནས་ཨོ་ཌིཊ་རི་པོར་ཊི་ནི་ད་ཕའི་ནན་ཤལ་རི་པོར་ཊི་ལྟ་ཡ་རེད་མ་གཏོགས་ཅིག་འདི་ལྟ་བ་ཡིན་ན་འདི་ལ་ཡ་2002་ནས་22་བར་དུ་དཔལ་འབྱོར་འདི་འགྲོ་སྟངས་ལྟ་བ་ཡིན་ན་གྷ་རབ་འཕར་ཡ་འདི་རྒྱུ་མཚན་འདི་ཚོ་མང་པོ་ཅིག་ཡོད་རེད། ཨིན་ཕི་ལེ་ཤན་སྒང་ལ་གཅིག་ཆགས་ཡོད་རེད་བ། མ་དངུལ་བཞག་བཞག་རྒྱུ་འདི་ཕིགས་ཌི་པོ་ཟིཊ་བྱེད་རྒྱུ་འདི་ཚོ་ཨིན་ཊ་རེསི་སྒང་ནས་སྐྱེད་ཀ་སྒང་ནས་སྐྱེད་ཀ་བྱེད་བྱས་འགྲོ་གི་ཡོད་རེད་བ། དེ་ཚོ་པེ་ཤག་ཡར་ལོ་ལ་འཕར་ཡོང་གི་ཡོད་རེད། སྔོན་མ་2002་ལ་ཇ་ལ་སྒོར་མོ་5་རེད། རེད་བ། ད་ལྟ་ཇ་ལ་ག་ཚད་རེད། སྒོར་མོ་50་། ཉུང་མཐར་ལེན་གྱི་ཡོད་རེད་དེང་སང་། ད་ད་ལྟ་སྒོར་མོ་97་ཆགས་བསྡད་ཡོད་རེད། ཌོ་ལར་1་ལ། སྔོན་མ་ཌོ་ལར་1་ལ་སྒོར་མོ་30། 40་ཡིན་རུང་2002་འདུག་བ་ལ། འོ་འདི་འདྲའི་གི་ཁྱད་པར་གྱི་ཐོག་ནས་ཡ་པེ་ཤག་དེ་ཡ་རྫ་དེ་འཕར་ཡོང་དུས་གང་ལ་ཁོ་གི་པེ་ཤག་གི་ཝོ་ལུམ་དེ་ཆེ་རུ་འགྲོ་གི་ཡོད་རེད་བ། མ་གཏོགས་གཅིག་གི་གཞུང་ཁོ་རང་གི་ནང་ལ་པེ་ཤག་དངོས་འབྲེལ་གྱི་བྱུང་། ང་ཚོ་ད་ལོ་འདི་གམ་ཅིག་རག་ཡོད་རེད། ད་འདི་གམ་ཅིག་འགྲོ་སོང་བཏང་ནས་འདི་གམ་ཅིག་ཐོན་ཡོད་རེད་ལབ་ཡ་དེ་ཡོད་མ་རེད། བྱས་ཙང་འདི་ཚོ་དབྱེ་བ་དཔྱད་ཤེས་པ་དགོས་རེད། དེ་མི་རྒན་པ་ལ་མགོ་སྐོར་བཏང་བཏང་ན་ད་འགྲོ་སྲིད་ཀྱི་རེད་དེ། མི་མང་ལ་འགྲོ་ཡ་ཡོད་མ་རེད། ཁྱེད་རང་ཚོ་འདི་འདྲའི་འགྲེལ་བཤད་བརྒྱབ་བསྡད་པ་ནི་ལ་དག་ཡ་ཡོད་མ་རེད། འདི་གི་ག་རེ་སྟོན་གྱི་ཡོད་རེད། ཁྱེད་རང་ཚོ་རོ་འདི་བྱས་ནས་ག་རེ་བྱེད་རྩིས་ཡོད་རེད་ད། རོ། པེ་ཤག་བཟོས་མ་བཟོས་ཟེར་དེ་ལོ་ལ་ཡ། དཔེར་ན། འཛིན་སྐྱོང་གཅིག་གི་བར་ལ་ད་ལོ་2021 25 26་བར་དུ་ལ་ཡ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་སྐབས་ལ་ཡ། སྔོན་མ་པེ་ཤག་ལེན་དུས་གང་ལ་ཨ་ནི་མི་ལི་ཡོན་50་ཡོད། ད་ལྟ་མི་ལི་ཡོན་80་བཟོས་ཡིན་ལབ་ན་དེའི་གནས་སྟངས་ལོགས་ཀ་རེད། རེད་བ། དེ་འདྲས་མ་རེད་བ། འགྲེལ་བཤད་ལོག་པ་ཅིག་སྒང་ནས་འདི་འདྲས་བྱས་བསྡད་པ་ཡིན་ན་ཏག་ཏག་བསྡད་ཡོད་མ་རེད། དེ་ང་ཚོ་དེ་འདྲས་བཤད་བསྡད་པ་ཡིན་ན་ལས་རྒྱུ་འབྲས་འགྲོ་གི་མ་རེད་བ། དེ་ད་ང་ཚོ་དཔལ་འབྱོར་བཟོ་ཡས་ལ་ཡ་ཞིག་ཏོ་དེ་མེད་དུ་མི་རུང་རེད། དེ་ནང་ནས་དམིགས་བསལ་གྱི་ང་རང་ཚོ་གི་དངོས་གནས་ཁོ་རང་གི་ད་དཔལ་འབྱོར་དེ་བསྐྲུན་མ་ཐུབ་པ་ཡིན་ན་ང་ཚོ་སློབ་སྦྱོང་སྤྲད་ཐུབ་ཀྱི་མ་རེད། ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡར་རྒྱས་བཏང་ཐུབ་ཀྱི་མ་རེད། ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཤེས་ཡོན་ཨ་ནི་ཡར་རྒྱས་བཏང་མ་ཐུབ་པ་ཡིན་ན་ང་ཚོ་གི་འཐབ་རྩོད་ད་ནམ་ཡང་སླེབས་ཐུབ་ཀྱི་མ་རེད་ད། ད་དཔལ་འབྱོར་དང་འཐབ་རྩོད་ཟེར་ཡ་འདི་ད་ང་རང་ཚོ་གི་གཟུགས་པོ་གི་ད་འདི་འདྲ་བོ་རེད། ད་སྙིང་དང་སྲོག་དང་གཟུགས་འདི་འདྲ་བོ་ཅིག་ཆགས་བསྡད་ཡོད་ད་རེད་བ། དེ་འདྲ་ཡིན་དུས་གང་ལ་སྲོག་ཡོད་ན་གཟུགས་མེད་ན། ཁོ་གད་སྐུ་ཅིག་ད་ཅིག་མིང་དོན་མཚུངས་ཀྱི་མི་འདུག་བ། ད་ནི་སྲོག་མེད་ན་གཟུགས་ཡོད་པ་ཡིན་ན་སྲོག་མེད་ན་ཡོད་མ་རེད་བ་ཀྱེ། དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་འདི་ཚོ་གི་ཐོག་ལ་ཡ་ཨ་ནི་བསམ་བློ་ཡག་པོ་བཏང་ནས་རེད་བ། ཨ་ནི་ཅིག་གི་ག་ལབ་དགོས་རེད་ད། དེ་འདྲའི་གི་གང་བྱུང་མང་བྱུང་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་མིན་ན་ཁོ་དངོས་ཡོད་ཀྱི་སྟོན་དགོས་ཀྱི་རེད། འདི་ད་ལྟ་སྐབས་ལ་པེ་ཤ་འདི་གམ་བྱུང་སོང་ལ་ནི་རོ། འོ་དེ་འདྲ་ཅིག་རེད། ད་ཡོངས་གྲགས་ཀྱི་གསལ་བོ་རེད། བང་མཛོད་ནང་ནས་བཏོན་དགོས་ཡ་ཆགས་ཡ་ད་འདི་ཚོ་གི་ཐོག་ལ་ནི་ཤེས་རིག་གི་ཉེ་ཆར་སྙན་ཐོན་ཡོད་རེད། སི་ཀོ་ལར་ཤིབ་སྤྲད་མ་ཐུབ་པའི་དཀའ་ངལ་འདི་འདྲའི་སྒང་ལ་དཀའ་ངལ་ཅིག་ལྷུང་ཡོད་རེད། ད་ནང་ད་སྐུ་ངོ་སྤེན་པ་ཚེ་རིང་གིས་ད་ལྟ་གྲོས་ཚོགས་ཁོ་རང་ནང་ལ་གསུངས་ཡོད་རེད་བ། ང་ཚོ་མ་དངུལ་ནང་ལ་ཡ་ཨ་ནི་བླུག་ཐུབ་སོང་ཐུབ་མ་སོང་ཟེར་ཡ་འདི་སྒང་ལ་བཟོས་ཐུབ་མ་སོང་ཟེར་བྱས་གསུངས་ཡོད་རེད། རེད་བ། དེ་ཚོ་དངོས་འབྲེལ་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་དངོས་འབྲེལ་དེ་དངོས་འབྲེལ་རང་ལ་བཞག་པ་ཡིན་ན་ཡག་པོ་རེད། མི་མང་ལ་ཡ་མགོ་སྐོར་བཏང་དེ་འདྲ་བྱས་ན་ཆོས་གལ་ཡོད་མ་རེད་བ། ཅིག་འདྲ་མི་འདྲ་བཏོན་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། ད་རྡོག་རྡོག་བཤད་ན། ང་ཚོའི་གི་ཉི་མ་365་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་དེ་འཁྱེར་ནས་བེད་སྤྱོད་བཏང་ནས་ཨ་ནི་མི་ནག་པོ་བཟོས་ཡ་དེ། ལོ་གཅིག་གི་ནང་ཉི་མ་365་ནི་རེད་བ། བེད་སྤྱོད་མང་ཤོས་དེ་བཏང་གི་རེད། ད་འཐབ་རྩོད་ཀྱི་ལས་ཀ་འདི་ག་དུས་བྱེད་ཀྱི་རེད་ལབ་ན། གསུམ་བཅུ་དུས་དྲན་ཉིན་མོ་ལོ་གཅིག་ལ་ཉི་མ་གཅིག་ཡོད་རེད། དེ་ཉི་མ་གཅིག་དེ་ལ་མི་རྐང་ཁ་ཤས་ཤིག་སླེབས་ཀྱི་རེད། ད་གཞན་པ་ཚང་མ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་དམག་རྒྱག་གི་རེད། ནང་ཁུལ་ལ་རེད། ད་ནང་ཁུལ་ལ། དེ་ནས་ཆོས་ལུགས་སྒང་ལ། ཆོས་ལུགས་ཟེར་ད་ཆོས་དང་སྲིད། ད་འདི་སྒང་ལ་གཅིག་བྱས། ད་དེ་ནས་དོལ་རྒྱལ་དང་ཡང་། རྒྱལ་བ་རིན་པོ་ཆེ་དང་དོལ་རྒྱལ་ཅིག་ཁ་འཁྱེར་ནས་ཡང་འདི་སྒང་ལ། ད་ཕྱིས་སུ་ད་སྲུང་མ་སྒང་ལ། ཨོ་ད་དེ་འདྲ་ཕྱིན་སྐོར་ར་རྒྱབ་ཅིག་རེད། ང་ཚོ་ཉི་མ་365་དེ། རེད་བ། དངོས་གནས་ཀྱི་འཐབ་རྩོད་ལས་ཀ་བྱེད་མཁན་ལ། ཨ་ནི་ཁ་བཏང་ད་ད་ལྟ་ཁ་ཤས་ཀྱིས་སྨྱོ་ཆུ་དགུ་ཆུ་བཤད་ནས། ཨ་ནི་ད་ལྟ་དགེ་བཤེས་ལྷ་རམས་པ་གོ་ཕན་བདེ་ལགས་དང་ཨ་ཀྲུག་ཚེ་བརྟན་ལགས། ད་དེ་ཕེབས་དེ་སྔོན་མ་ནས་འཆར་གཞི་རེད། ད་དེ་ལ་ཡ་འཐབ་རྩོད་ཞུ་གཏུག་དེ་ཁེ་ན་ཌ་གྲོས་ཚོགས་ལ་ཡ་ཞུ་གཏུག་བྱ་ག་ཕེབས་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེའི་སྐོར་ལ། ད་ཁ་སང་ག་རེ་བེད་སྤྱོད་བཏང་གི་ཡོད་རེད། ཡུ་ཊུབ་ནང་ལ་ད་ཁ་ཤས་ཅིག་རྒྱ་གྲགས་བོད་གྲགས་བྱས་ཏེ། ད་ཁོང་དེ་གཉིས་གཞིས་ཆགས་ག་སླེབས་ཡོད་རེད་ད། དེ་གོས་ཀྱི་བློ་ཕམ་གྱི་གནས་ཚུལ་རེད། ད་དེ་ཚོ་རྒྱ་གྲགས་བོད་གྲགས་པད་པད་ཁོར་སྤོབས་པ་མཐོ་པོ་སྒང་ནས་བཤད་ཀྱི་ཡོད་རེད་ད་མ་བིན། ང་ཚོ་སྤྱི་ཚོགས་དེ་ཡག་པོ་ཡོང་ས་རེད་པས་ད། རེད་བ། ད་འཐབ་རྩོད་བྱེད་མཁན་དངོས་གནས་བསམ་ཕོད་མཁན་བཤད་ཕོད་མཁན་རང་ཚུགས་བརྟན་པོ། སྤྱི་འཐུས་ནང་གི་ཨ་ཡོད་ནང་གི་ད་ཡོད། སློབ་སྦྱོང་ཡོད་རྒྱུ། རྒྱལ་སྤྱིའི་སྡིངས་ཆ་ལ་ཐོན་ཐུབ་མཁན། ལྷ་རྒྱ་རི། རྣམ་རྒྱལ་སྒྲོལ་དཀར། ད་འདི་ལ་ནག་པོ་བཟོ་ཡ་ཅི་ཐུབ་གང་ཐུབ་ཕྱིན། ཨ་ནི་སྔོན་མ་སྲིད་ཟུར་ནག་པོ་བཟོ་ཡ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་དང་དོལ་རྒྱལ་སྐུ་པར་སྦྱར་ནས་དེ་ནི་བོད་པའི་སྤྱི་ཚོགས་ནང་བཀྲམ་མཁན་དེ་ཚོ་གང་ཚང་མ་སྒང་ནས་རེད་ད། ད་ལྟ་དེ་ཚང་མ་ནག་པོ་བཟོ་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནག་པོ་བཟོ་མཁན་ཕ་གའི་སྒང་ནས་རེད་ཚང་མ། ང་ཚོ་དེ་ཆ་ང་ཆུང་གི་དཀྲུག་ཐུབ་ཡ་ཡོད་མ་རེད་ད། སྒང་ནས་ཚང་མ་སྒང་ནས། ད་ང་ཚོ་གཉིད་སད་འོ་འདུག་ད་སྤྱི་འཐུས་གཞོན་སྐྱེས་མང་པོ་ཞེ་པོ་སླེབས་ཀྱི་འདུག་ད་ཚང་མ་གཏམ་དགོས་རེད། དངོས་གནས་འཐབ་རྩོད་ག་བྱེད་ཐུབ་མཁན་དེ་རེད། རེད་བ། ད་ང་ཚོ་རྒྱབ་ག་ས་དེ། འབྲེལ་མཐུད་པ་དེ་ཚོ་གིས་གསུང་གི་འདུག་ད་འཐབ་རྩོད་བྱེད་དགོས་རེད་སྙམ་དུ། འོ་དེ་འདྲས་ཅིག་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ཚེ་རིང་ལོ་བརྒྱ། རྗེས་མའི་ལེ་ཚན་ནང་མཇལ་ཡོང་།